ད་ལྟ་ང་ཚོས་དེ་རིང་གི་ཀུན་གླེང་གི་བརྗོད་གཞི་གཉིས་པ་འདིའི་ཐད་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་བཙན་བྱོལ་དུ་ཡོད་པའི་དབུས་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་མཐོ་སློབ་གསར་སྐྲུན་གྱི་ལས་འཆར་དང་། ༸གོང་ས་མཆོག་ནས་ལས་འཆར་དེའི་ཆེད་དུ་ཧིན་སྒོར་200,000་གསོལ་རས་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ལས་རིམ་དེའི་ནང་དབུས་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས། འགན་འཛིན་ཚེ་རིང་བཀྲ་ཤིས་ལགས། ཐུགས་རྗེ་གནང་། ལགས། ད་ཁ་སང་ད་རྡ་རམ་ས་ལ་ལ་ཡ་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་པའི་ཐོག་ནས། ད་ལྟ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ་ཡ་ཏཱ་ལའི་བླ་མའི་མཐོ་སློབ་ཀྱི་ཉེ་འགྲམ་དུ་ཡ་སྨན་རྩིས་ཁང་གི་སྨན་རྩིས་མཐོ་སློབ་གསར་འཛུགས་གནང་ཡ་གི་འཆར་གཞི་ཅིག་གསལ་བསྒྲགས་གནང་མ་ཟད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་གི་ད་ལས་འཆར་དེའི་ཐོག་ལ་ཡ་ཧིན་སྒོར་200,000་གསོལ་རས་གནང་པའི་གནས་ཚུལ་དེ་འདྲའི་གསལ་བསྒྲགས་གནང་སོང་། དང་པོ་དེ་ལ་འགན་འཛིན་མཆོག་ནས་སྨན་རྩིས་མཐོ་སློབ་གསར་སྐྲུན་གྱི་ལས་འཆར་འདི་ག་དུས་ནས་འཆར་གཞི་དབུ་འཛུགས་གནང་བ་ཡིན་མེད་དང་། ཨ་ནི་ད་ལྟའི་འཆར་གཞི་འདི་བར་མཚམས་ར་ཅིག་ག་པར་ག་པར་སླེབས་ཡོད་མེད་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ནོ། ད་ལྟ་༸སྐྱབས་མགོན་རིན་པོ་ཆེ་ད་ལྟ་སྨན་རྩིས་ཁང་རྒྱ་སྐྱེད་གནང་དགོས་ཀྱི་འདུག་ཟེར་བཀའ་སློབ་སྔ་མ་ནས་འདུག་ཕེབས་བསྡད་པ་ཞིག་རེད། 2005་ཟེར་བ་བོད་ཕྲུག་ཁྱིམ་སྡེ་གི་མ་གི་སྦེང་ལོར་ཟེར་ས་ཆ་ཆེན་པོ་ཅིག་སྤུས་གཟིགས་གནང་པའི་སྐབས་དེ་སྨན་རྩིས་ཁང་ཆེད་དུ་ས་ཆ་བཞག་དེ་འདྲའི་བཀའ་སློབ་འདུག་གནང་བཞག་བྱས། ད་ད་ལྟ་ཕྱིས་སུ་ང་ཚོས་ད་2013་ཟེར་བ་ཨ་ནི་མ་གི་ས་ཆ་རྩིས་བཞེས་བྱས་འདི་བྱས་པ་རེད། ག་སོ་ར་ད་མཐོ་སློབ་ཀྱི་འཆར་གཞི་དེ་ཚོ་བཀོད་བྱས་སྨན་རྩིས་ཁང་གི་མཐོ་སློབ་དང་དང་པོ་དུ་བ་སྨན་བཅོས་འདུག་སེ་ཡོད། ད་ད་ལྟ་སྔོན་ལ་ཨེ་ཀར་གསུམ་ཅིག་གི་ཐོག་ལ་སྔོན་ལ་མཐོ་སློབ་དེ་བརྒྱབ་བཞག་ན་ད་ད་ལྟ་མཐོ་སློབ་དེའི་ཐོག་ལ་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་ད་ལྟ་200,000་ཅིག་ད་གསོལ་རས་འདུག་སེ་གནང་ཡོད་རེད་ལོ། ལགས་སོ། ཨ་ནི་ག་སོ་ར་ད་ད་ལྟ་སྦེང་ལོར་ལ་ཡ་གསར་འཛུགས་གནང་ཡ་གི་སྨན་རྩིས་མཐོ་སློབ་དེ་རྦད་དེ་གསར་པ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་བཞུགས་སྒར་རྡ་རམ་ས་ལ་ཡོད་པ་འདི་རྒྱ་སྐྱེད་བཏང་གནང་ཡ་གི་འཆར་གཞི་ཆགས་ཀྱི་ཡོད་རེད། ཕ་གིའི་འཆར་གཞི་འདིའི་ནང་ལ་ཡ་ད་ལོ་ལྟར་སློབ་ཕྲུག་ག་ཚོད་ཙམ་བཅུག་གནང་ཡ་གི་འཆར་གཞི་དང་། ཕ་གི་ལ་ད་ཆེ་ཆུང་ལས་འཆར་དེ་ཚོ་ཆེ་ཆུང་ག་ཚོད་ཙམ་ཆགས་ཀྱི་ཡོད་རེད། འདི་རྦད་གསར་པ་ཟེར་ན་འདྲ་ཡང་ན་རྒྱ་སྐྱེད་ཟེར་ན་འདྲ་འགྲིག་རེད། ད་ལྟ་རྡ་རམ་ས་ལ་ད་ལྟ་སྨན་རྩིས་ཁང་འདི་ད་ལས་ཁུངས་ཨ་མ་ཟུར་བཅད་དེ་ཁོ་གནས་ཀྱི་རེད། རྡ་རམ་ས་ལ་རང་རྒྱ་སྐྱེད་ཟླ་ཉིན་གཞེས་ཉིན་དུ་རྒྱ་སྐྱེད་ཕྱིན་ཡོད་རེད། ད་ལྟ་འགྲོ་གི་རེད། དེ་རུང་རྡ་རམ་ས་ལའི་གཡས་གཡོན་དེ་ད་ལྟ་ཆུ་ཚོད་2་སུ་ལམ་ལ་ཅོང་ད་ར་གཞིས་ཆགས་ལ་སྨན་བཅོས་ཁང་འདུག་གསར་སྐྲུན་ཞུས་ཡོད་རེད། ད་སྦེང་ལོར་དེ་ད་ལྟ་མཐོ་སློབ་དེ་ད་ལྟ་སློབ་ཕྲུག་ད་ལོ་རེ་ལ་60་འདོན་ཡས་ཀྱི། ད་ལྟ་ལོ་ལྟར་སློབ་ཕྲུག་30་ཅིག་གི་བཏོན་བྱས་འཛིན་གྲྭ་རེ་ལ་ཕྲུ་གུ་30། དེའི་ཆ་ཤས་དེ་ད་ལྟ་ང་ཚོ་བོད་པའི་སློབ་གྲྭ་ནས་ཐོན་པའི་བུ་དང་བུ་མོ། ད་ག་ནང་བཞིན་ཧི་མ་ལ་ཡ་ད་ལྟ་རི་རྒྱུད་མི་རིགས་གཅིག་པ་ཡིན་པའི་ད་སུ་རེད། རིག་གཞུང་གཅིག་པ་ཡིན་པ། དེ་ནི་གསར་འབྱོར་གྲྭ་བཙུན་ཟེར་རྐུབ་བཀྱག་དེ་ཚོ་ཡོད། ད་ལྟ་སྦེང་ལོར་མ་ག་ཡོད་དུས། ད་ལྡབ་འཕར་བྱས་ད་ལོ་རེ་ལ་ཕྲུ་གུ་60་འདོན་ཡས་ཀྱི་དེ་འཆར་གཞི་དེ་རེད་ལོ། ལགས་སོ། ད་བོད་ནང་ལོགས་ཡིན་པ་ན་ལྷ་ས་ལ་ད་སྨན་རྩིས་ཁང་གི་སློབ་གྲྭ་ཆེན་མོ་ཅིག་ཡོད་རེད། ད་ལྟ་ཕྱི་ཕྱོགས་ལ་ཡོད་པའི་ད་ལྟ་སྦེང་ལོར་ལ་བཙུགས་གནང་མཁན་སྨན་རྩིས་སློབ་གྲྭ་ཆེན་པོ་འདིའི་ནང་ལ་སློབ་གྲྭ་ཚོས་ད་སྨན་གཞུང་གི་ཐོག་ལ་སློབ་སྦྱོང་གཅིག་པོ་ཅིག་རེད། ཡང་མིན་ན་ག་སོ་ད་སྨན་བཟོས་གནང་ཡ་དང་དེ་འདྲའི་འཆར་གཞི་གཞན་པ་གི་ཐོག་ལ་ཡ་ལས་གྲྭ་གཉེར་གནང་ཡ་ཅིག་ན་སློབ་གྲྭ་རང་ཅིག་ན་ག་འདྲ་ཡིན་ན། ད་ལྟ་སྦེང་ལོར་ད་ལྟ་ཏཱ་ལའི་བླ་མའི་མཐོ་རིམ་སློབ་གྲྭའི་མཉམ་པོ་ཡོད་བསྡད་པ་དེ་ཨེ་ཀར་གསུམ་ནང་ད་དེ་མཐོ་སློབ་དེ་རེད། མཐོ་སློབ་མཉམ་པོ་སློབ་ཕྲུག་ཚོ་སྦྱོང་བརྡར་དེ་བྱས་ཀྱི་སྨན་བཅོས་ལས་གཞི་དང་ཨ་ནི་ཡང་ཉམས་ཞིབ་དང་ད་ལྟ་རྒྱ་གར་གཞུང་གི་རོགས་རམ་དེ་བྱེད་དུས་ཉམས་ཞིབ་དེ་ཡིན་གཅིག་མིན་གཅིག་སྐོར་ཉམས་ཞིབ་དང་སྨན་ཁང་དེ་འདྲ་ཡོད་པ་དེ་ཚོ་དེ་མཉམ་པོ་ཡོད་བསྡད་པ་རེད། ད་སྨན་བཅོས་དེ་ཡང་གཞི་རྒྱ་ཆེན་པོ་ཆེ། ད་ད་ལྟ་ཀར་ན་ཊ་ཀ་མངའ་སྡེ་ཁུལ་ལ་དེ་གནང་ཡ་ཞིག་རེད་ལོ། ལགས་སོ། ད་ལྟ་རྒྱ་གར་གཞུང་གསུང་དུས་ཙམ་པ་ཁ་སང་གསར་འགོད་ལྷན་ཚོགས་ཐོག་ལ་ཡ་གསལ་བསྒྲགས་གནང་བ་བྱས་པ་ཡིན་ན། རྒྱ་གར་དབུས་གཞུང་དང་ཀར་ན་ཊ་ཀ་མངའ་སྡེའི་གཞུང་གཉིས་ནས་མ་འོངས་ལོ་གསུམ་གྱི་ནང་ལོགས་ལ་ཡ་ད་ལོ་ལྟར་རེ་བཞིན་ཧིན་སྒོར་333,000་ཡིན་པ་ཡོད་རེད་པ། འདི་འདྲ་ཅིག་གསལ་བསྒྲགས་གནང་། 333,000་ཡིན་པ་ཡོད། འདི་འདྲ་ཅིག་གསལ་བསྒྲགས་གནང་སོང་བ། འདི་ཟེར་དུས་ཙམ་པ་རྒྱ་གར་གཞུང་ནས་འདི་ཐོག་ལ་ཐུགས་སྣང་ཆེན་པོ་ཞིག་གནང་གི་ཡོད་ས་རེད། རྒྱ་གར་གཞུང་ནས་བོད་ཀྱི་སྨན་རྩིས་མཐོ་སློབ་ལ་ཡ་ཐུགས་སྣང་གནང་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་འགྲོ་གི་ཡིན་ན། ད་ བོད་ལུགས་ད་ལྟ་གསོ་བ་རིག་པ་དེ་རྒྱ་གར་གཞུང་གི་ད་ཁྲིམས་གཞིའི་ནང་ལ་2010་ལ་ཁྲིམས་དེ་བཟོས། ད་2012་ཚོའི་གསོ་བ་རིག་པ་ད་རྒྱ་སྐྱེད་དུ་བཏང་ཡས་དང་མཐོ་སློབ་བཙུགས་ཡས། ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཁོངས་ལ་ལ་དྭགས། འབྲས་ལྗོངས། ཨ་ནི་ཧི་མ་ཅལ་མངའ་སྡེ། ད་དེ་འདྲས་ལ་ད་འགྲོ་སོང་ཏོག་ཙམ་བཏང་ནས་བྱས། སྨན་ལྗོངས་དེ་འདྲས་ཡོད་རེད། སྨན་ཁང་དེ་འདྲས་བཙུགས་གནང་གི་ཡོད་རེད། ད་སྨན་རྩིས་ཁང་དེ་ད་ལྟ་ང་ཚོས་ད་ལྟ་རྒྱ་གར་གཞུང་ལ་ཞུ་ཡ་དེ་སྨན་རྩིས་ཁང་ད་ལྟ་གསོ་བ་རིག་པའི་ནང་ལ་སྨན་རྩིས་ཁང་དེ་རྙིང་ཤོས་ཆེ་ཤོས་སྐད་གྲགས་ཆེ་ཤོས་དེ་ཞིག་ཡིན། དེ་བཟོས་དུས་དེ་རྒྱ་གར་དང་ད་བོད་རིགས་ཁྱད་པར་ཅིག་ཡིན་ན་མ་གཏོགས། ཨ་ནི་གསོ་བ་རིག་པའི་ད་ལྟ་ལག་ལེན་བསྟར་མཁན་དེ་ལྟེ་བ་ད་དགེ་རྒན་དུ་མ་སོང་ན་ང་ཚོ་ཡིན། ང་ཚོ་ལ་རོགས་རམ་ཅིག་གནང་མ་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་ཡོད་ན་ཟེར། དེ་འདྲའི་གི་དུས་ཚོད་ཏོག་ཙམ་དེ་འགོར་བ་རེད། ད་ལས་ཁུངས་ཅིག་གོང་འོག་དང་མི་མང་པོ་ཐུག་འཕྲད་དང་། མཐའ་མ་རྒྱ་གར་གཞུང་གི་ད་ལྟ་ནམ་ཟེར་བྱས་National Ayush Mission ཟེར་དེའི་ཐོག་ལ་ཨ་ནི་རྒྱ་གར་དབུས་གཞུང་རང་ནས་བརྒྱ་ཆ་60་བཅས་གནང་། མངའ་སྡེ་ག་བ་ཁྱོན་མངའ་སྡེ་ལ་ཕར་ད་ཁྲལ་བཟོ་ཅིག་བསྐུལ་རྡོག་རིལ་བརྒྱ་ཆ་40་ཅིག་གནང་ཡ་གི་དེ་བྱས་དེ་ཀ་ན་ཊ་ཀ་ནས་དེ་དངུལ་ཕོན་ཆེན་པོ་དེ་འདྲ་ད་ཅིག་བཏོན་ཡ་ལ་སྐུ་ངལ་རོ་བྱས་དེ་དུས་ཚོད་ཏོག་ཙམ་འགོར་བ་རེད། ད་ད་ཆ་རྒྱ་གར་གཞུང་གི་དངུལ་དེ་མར་མངའ་སྡེ་བརྒྱུད་བྱས་མར་ཡོང་གི་ཡོད། ཁོ་ཚོ་དུས་དེ་མར་བཏང་གྲུབ་ཤག་མངའ་སྡེ་གིས་ཞལ་བཞེས་འདུག་ཟེར་ན་དེ་ཞུ་དུས་ལོ་གསུམ་རིང་ལོ་ལྟར་འབུམ་333་ལྷག་ཚེག་33་ད་དེ་འདྲའི་བྱས་བྱས་གང་ད་དེ་ཅིག་དེ་གནང་ཡ་དེ་རེད་རོ། ཨ་ལེ་ལགས་སོ། ད་སྤྱིར་བཏང་ནས་སྨན་རྩིས་ཁང་ནས་བོད་པའི་ནད་པ་ཚོར་གཅིག་པོ་མ་ཡིན་པ་ལ་རྒྱ་གར་བ་ནད་པ་ཚོ་ལ་ཡང་ཕན་ཐོགས་ར་ཅིག་ག་ཚོད་སྒྲུབ་ཐུབ་ཡོད་རེད། དེའི་རྐྱེན་པས་རྒྱ་གར་གྱིས་ད་རིང་གཞུང་ནས་ཐུགས་ཁུར་གནང་ཡ་དེ་འདྲས་དེ་འབྲེལ་བ་ཆགས་ཀྱི་ཡོད་ན་མེད་ན། འོ་དེ་འབྲེལ་བ་ཆགས་ཀྱི་རེད། རྒྱ་གར་ནད་པ་ལ་ཕན་ཐོགས་ཧ་ལས་པའི་ཆེན་པོ་རེད། བོད་པའི་ནད་པ་ལས་ཕན་ཐོགས་ཆེ་དེ་རྒྱ་གར་ལ་ཅིག་ཡོང་བསྡད་ཀྱི་འདུག་ག་ཟེར་དེ་ནས་དྲག་སྐྱེད་འདྲ་བོ་དེ། ཨ་ནི་ནད་པའི་གྲངས་འབོར་འདྲ་བོ་ཆ་བཞག་ན་ད་ཟླ་ཉིན་ང་ཚོའི་ནད་པ་འབུམ་བདུན་ཙམ་བལྟས་པ་རེད། དེའི་ནང་ནས་བརྒྱ་ཆ་80་རྒྱ་གར་ཆགས་འགྲོ་བ་རེད། ད་སྨན་ཁང་གྲངས་ཀ་འདྲ་བོ་འདུག་བརྩིས་པ་ཡིན་ན་ཨ་ནི་ང་ཚོ་གཞིས་ཆགས་ཚང་མ་ནང་སྨན་རྩིས་ཁང་ཡན་ལག་དེ་བྱས་སྨན་ཁང་གྲངས་ཀ་ཅིག་འདུག་བརྩིས་ན་གཞིས་ཆགས་ནང་མང་པོ་ཡོད་རེད་དེ། རྒྱ་གར་གྲོང་ཁྱེར་ཁ་ཤས་ཀྱི་ནད་པ་ད་ཧ་ཅང་མང་པོ་ཡོང་གི་རེད། དེ་ཚོ་འདུག་བརྩིས་ཡོང་དུས་ག་ཚོད་བརྒྱ་ཆ་80་ད་དེ་ཆགས་བསྡད་རེད། ད་བོད་མི་བརྒྱ་ཆ་99 99་ལྷག་ཚོས་བོད་སྨན་ཏན་ཏན་དགའ་པོ་ཡོད་རྒྱུ། ལྷག་པར་གཞོན་སྐྱེས་ནང་ལ་ད་བོད་སྨན་དགའ་ཞེན་ཆེ་རུ་འགྲོ་གི་འདུག་ཡིན་ན་ནད་པ་གྲངས་འབོར་དེ་རྒྱ་གར་བརྩིས་ན་ཉུང་ཉུང་རེད། དེའི་ནང་ནས་ད་བོད་པ་མང་པོ་ཞིག་ད་ཕྱི་རྒྱལ་དུ་ཕར་ཕེབས་ཅིག་བྱེད་དུས་བརྒྱ་ཆ་འདི་ད་ཆུང་ཆུང་འདུག་ཆགས་འགྲོ་བ་རེད། ལགས་སོ། བྱས་ཙང་རྒྱ་གར་ལྷོ་ཕྱོགས་ལ་ཡ་ད་སྨན་རྩིས་མཐོ་སློབ་གསར་དུ་བཙུགས་གནང་ཡག་གི་དམིགས་ཡུལ་གཙོ་བོ་གཅིག་ཡིན་ནའི་ལས་ད་རྒྱ་གར་ནང་ལོགས་ལ་ཡ་ད་ལྟ་བོད་པའི་སྨན་པ་དང་སྨན་ཁང་མང་དུ་བཏང་གནང་ཡ་འདི་འདྲ་ལ་དམིགས་ཅིག་བཀར་གནང་ཡོད་ཟེར་བ། ལགས་རེད་ལོ། ད་རྒྱ་གར་གྲོང་ཁྱེར་ནང་ལ་ད་ལྟ་ང་ཚོ་སྨན་ཁང་གསར་སྐྲུན་བྱེད་ཀྱི་གོ་སྐབས་ཞེ་པོ་ཅིག་ཡོད་བསྡད་པ། རྒྱ་གར་གྲོང་ཁྱེར་ནང་གི་སྨན་ཁང་མང་ཆེ་འགྲོ་སོང་ང་ཚོ་ཞེ་དྲག་བཏང་དགོས་མ་རེད། འགྲོ་དེ་སྦྱིན་བདག་ཡོད་བསྡད་པ་རེད། སྦྱིན་བདག་དེ་ཚོ་མང་ཆེ་དགེ་རྩའི་ཚོགས་པ་དེ་འདྲས་དང་ཚོང་རིགས་དེ་འདྲས་ད་བོད་སྨན་བསྟེན་གཏུགས་བྱས་ནས་དྲག་སྐྱེད་བྱུང་། དེ་དགའ་ཞེན་གྱིས་ད་ལྟ་སྨན་ཁང་སྦྱིན་བདག་ཁང་གླ་དང་ད་དེ་ཆ་ཚང་ཁོ་རང་ཚོས་སྤྲད་པ་དེ་འདྲས་མང་པོ་ཅིག་རེད། རྒྱ་གར་གྲོང་ཁྱེར་ནང་ནད་པ་མང་པོ་རེད། ཨ་ནི་ཁོ་ཚོ་སྨན་སྦྱིན་ཕུལ་དགོས་མ་རེད། ལག་དོད་དང་སྨན་ཚོ་ཏོག་ཙམ་གོང་ཆེ་རེད། དུས་ཚོད་ཅིག་རྐྱེན་གྱིས་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་རྒྱ་གར་གྲོང་ཁྱེར་ནད་པའི་བཀའ་དྲིན་གྱིས་ད་བོད་མི་ད་ལྟ་ད་ཉམ་ཐག་ལོ་ན་རྒན་གྲས་65་ཚོ་དེ་འདྲ་ཨ་ནི་ཟླ་བ་རེ་ལ་འབུམ་32 33་ཙམ་སྨན་སྦྱིན་རོགས་དེ་དེའི་ཡོང་ཁུངས་དེ་ད་རྒྱ་གར་གྲོང་ཁྱེར་ནད་པ་ཚོའི་ས་ན་ཨ་ནི་གྲོང་ཁྱེར་ནད་པ་ཚོའི་ཞལ་འདེབས་དེ་འདྲའི་ཕུལ་དགོས་རེད། དེ་འདྲ་ཞུ་དགོས་རེད་ལོ། ལགས་སོ། ད་ལྟ་སྨན་ཁང་བཙུགས་རོགས་ཟེར་མཁན་མང་པོ་ཡོད་རེད། དེ་ང་ཚོས་ད་ལྟ་དགོངས་དག་ད་ལྟ་ང་ཚོ་སྨན་འདང་ངེས་ཡོང་གི་མི་འདུག་ཨེམ་ཆི་ཏོག་ཙམ་ཉུང་དྲགས་རྗེས་མ་ལྟ་དགོས་ཟེར་ད་དེ་འདྲ་ཞིག་ད་འབྲེལ་བ་རུ་ཞུ་བསྡད་དགོས་ཀྱི་འདུག་ལོ། ལགས་སོ། ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་ཡ་བོད་སྨན་ཐོག་ལ་ཡ་ད་བསྟེན་གཏུགས་གནང་མཁན་མང་པོ་ཡོད་པ་ཡིན་ནའི་སྨན་དང་སྨན་པ་འདང་གི་མི་འདུག་ཅེས་ད་ལྟ་འགྲེལ་བཤད་གནང་སོང་། དེ་མ་ཟད་ཁ་སང་གསར་འགོད་ལྷན་ཚོགས་ཐོག་ལ་འགྲེལ་བཤད་གནང་ཡ་བྱས་པ་ཡིན་ན། ད་ཧི་མ་ལ་ཡ་ཁུལ་ནས་སྨན་རྩྭ་མང་པོ་ཅིག་མཁོ་སྒྲུབ་གནང་ཡ་ཡོད་པ་ཡིན་ནའི་དེ་ཚོ་ཡིན་ནའི་ཡོད་པ་ནང་བཞིན་གྱི་མཁོ་སྒྲུབ་གནང་ཐུབ་ཀྱི་མེད་པའི་དཀའ་ངལ་ཅིག་ཡོད་ས་རེད་པ། དེ་ཚོའི་སྐོར་ལ་ག་ཚོད་ད་མ་འོངས་པའི་མཐོ་སློབ་གསར་པ་རྒྱ་སྐྱེད་བཏང་པ་དེའི་རྗེས་ལ་ཡང་དཀའ་ངལ་དེ་ཚོ་སེལ་ཐུབ་ཡག་ཐུགས་རེ་ཅིག་གནང་གི་ཡོད་ས་རེད་པ། ལགས་རེད། དེ་རྒྱ་སྐྱེད་བཏང་བྱས་ད་གཅིག་ང་ཚོ་སྨན་རྩྭ་ཁོ་རང་སྒང་ལ་ཤུགས་ཅིག་རྒྱག་དགོས་པ་དེ་བྱེད་དུས་སྨན་རྩྭ་འདེབས་ལས་ཀྱི་དེ་ཚོ་རེད། གཅིག་ཧི་མ་ལ་ཡ་གི་ད་རྒྱ་གར་དང་བོད་ཀྱི་ས་མཚམས། ནེ་པཱལ་བལ་ཡུལ་དང་བོད་ཀྱི་ས་མཚམས། ད་དེ་བ་ད་ང་ཚོའི་སྨན་པ་དང་དེ་ཚོ་ཕ་གིར་ཕེབས་བཞུགས། ད་དེ་ཚོ་ཏོག་ཙམ་སྐུ་ངལ་འདྲ་ཅིག་ཡོད་རེད། ཁོ་ཐུགས་ཁག་ཟེར་ཡོད་མ་རེད། ང་ཚོ་ད་ངས་ཡིན་ནའི་དེ་ས་ཁུལ་དེ་ཚོ་གི་ད་གཞོན་སྐྱེས་ཏོག་ཙམ་བསྡད་ཐུབ་མཁན་ཚོ་ང་ཚོ་སྦྱོང་བརྡར་དང་དེ་འདྲ་ཡུལ་མི་ཅིག་ལག་འཁྱེར་ཡོད་བསྡད་མཁན་ཁ་ཤས་ད་དུ་བ་ས་མཚམས་དུ་བ་ཡོད་བསྡད་མཁན་ཚོ་ཡང་ཁོ་རང་ཚོ་འགྲུལ་སྐྱོད་ཆོག་པའི་དེ་འདྲ་ཡོད། དེ་ཚོ་བརྒྱུད་བྱས་ད་ད་ལྟ་སྨན་རྩྭ་ཟླ་ཉིན་གཞེས་ཉིན་དེ་རྩིས་བྱས་པ་ཡིན་ན་ད་ལོ་སྨན་རྩྭ་ཞེ་དྲག་གི་ཚུར་འབྱོར་ཡས་དེ་ཡག་རུ་འདུག་ཕྱིན་ཡོད་རེད། ད་སྨན་རྩྭ་གི་དེ་ད་ལྟ་ཧི་མ་ལ་ཡ་སྤྱི་བཏང་ད་སྨན་རྩྭ་དཀོན་པོ་དཀོན་རུ་འགྲོ་ཡས་ཅིག་དང་ཁོར་ཡུག་སྲུང་སྐྱོབ་ཀྱི་གནས་ཚུལ་བྱས་ནས་ད་ང་ཚོ་སྨན་རྩྭ་དཀོན་རུ་ཟེར་དེ་ཕན་ཐོགས་ཡོད། སྤྱི་བཏང་ད་ལྟ་སྨན་རྩྭ་རང་བཞིན་གྱི་སྐྱེ་བསྡད་པ་དེ་འབེལ་པོ་ཞེ་དྲག་རེད། ཧི་མ་ལ་ཡ་རི་རྒྱུད་ནང་ང་ཚོའི་ས་ཆ་གསར་པ་དེ་འདྲ་ལ་ཨེམ་ཆི་སྨན་རྩྭ་ངོ་འཕྲོད་མཁན་མཉམ་པོ་ལས་བྱེད་གཅིག་གཉིས་བཏང་བྱས། དེ་སྨན་གྱི་དེ་བྱེད་པ་འདུག་སྨན་རྩྭ་མང་པོ་ཡོད་བསྡད་པ་ཚུར་ཡོང་མ་གཏོགས། དེ་ས་ཆ་དེ་སྨན་པ་སྨན་དེ་སྨན་རྩྭ་ཞིག་མི་འདུག་ཟེར་ཧ་ལམ་དེ་འདྲ་སྟོང་ལོག་གྱུར་ནས་ཡོང་གི་མི་འདུག་ལ། ཁོ་ཟེར་དུས་ང་ཚོ་ས་ཆ་གསར་པ་ཞིག་འདྲ་ག་འདྲ་ཁོ་འཚོལ་རྒྱུ་དེ་བསྡད་ཡོད་རེད། འབྲེལ་བ་བྱེད་དགོས་ཀྱི་རེད། ཁོ་ཟེར་དུས་ཡུལ་མི་མཉམ་པོ་འབྲེལ་བ་ཨ་ནི་ཡུལ་མི་ཨ་ནི་ལག་འཁྱེར་དེ་ཚོ་ཞུ་ཡས་དང་དེ་བྱེད་དུས་སྨན་རྩྭ་གི་དེ་ད་ལོ་དེ་ཁ་ཤས་དེ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་མི་འདུག་ལོ། ལགས་སོ། ད་ད་ལྟ་མ་འོངས་པའི་གི་སྨན་རྩིས་མཐོ་སློབ་གསར་པ་འདིའི་ནང་ལ་ཡ་ལོ་རྟག་པར་ད་སློབ་ཕྲུག་60ཙམ་ཡར་བཅུག་གནང་ཡ་འཆར་གཞི་ཡོད་དུས་ཙམ་པ། འདི་ཚོའི་ནང་ལ་ཡང་སྐར་རྩིས་ཀྱི་སློབ་ཕྲུག་དེ་ཚོ་ཚུད་ཀྱི་ཡོད་རེད་མ་རེད། ཨོ་སྐར་རྩིས་དེ་ཚུད། ད་ལྟ་སྤུ་གུ་60ཟེར་དེ་སྨན་གྱི་སློབ་ཕྲུག་འཛིན་གྲྭ་གཉིས་30 30བྱས་ནས་60བྱས། སྐར་རྩིས་དེ་ཡང་སྐར་རྩིས་དེ་སྤུ་གུ་མང་རུ་བཏང་བྱས་ལོ་རེ་ལ་སྤུ་གུ་30ཐོན་གྱི་རེད་ལོ། དུས་སུ་དུས་ད་ལྟ་ལོ་ད་སྐར་རྩིས་དེ་ཚུད་ག་སོ་རེ་60ནང་ཚུད་ཡོད་མ་རེད། ཁོ་ཟུར་དུ་རེད། ལགས་སོ། ད་བཞུགས་སྒར་རྡ་རམ་ས་ལར་ཡོད་པའི་གི་ད་ལྟའི་གི་སྨན་རྩིས་མཐོ་སློབ་འདི་མུ་མཐུད་ནས་གནས་ཀྱི་རེད་པས། མར་ད་རྒྱ་གར་ལྷོ་ཕྱོགས་ལ་ཡ་མར་གནས་སྤོས་གནང་བྱས་མ་གིར་ལ་ཟླ་སྒྲིལ་བཏང་བྱས་མཐོ་སློབ་སྨན་གཞུང་གི་མཐོ་སློབ་གསར་པ་ཅིག་ཆགས་འགྲོ་གི་རེད། འདི་ག་འདྲ་ཡིན་ན། ད་ལྟ་ང་ཚོས་ལོ་ལྔ་སློབ་སྦྱོང་བྱས་པའི་ད་ལྟ་བོད་རིགས་ཚོ་ད་ལྟ་བཀའ་བཅུ་པ་ཕྱག་འཁྱེར་དྲན་གྱི་དེའི་གཅིག་ལས་གཞི་དེ་ཆ་ཚང་མར་སྤོས་ཀྱི་རེད། ད་ལྟ་ང་ཚོས་སྐབས་ད་ལྟ་21བསྡུས་ཚར་ཚུལ་རེད། རྩ་གཉིས་གཅིག་བྱས་ན་22དེ་གཞུག་གུ་མ་གིར་བསྐྱལ་ཡོང་གཅིག་ག་ད་དེའི་གནས་ཚུལ་རེ་ཅིག་མ་གཏོགས་མར་སྤོས་ཀྱི་རེད། ད་ཡིན་ན་རྡ་རམ་ས་ལ་ལ་ཡང་ང་ཚོ་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་རེད། སོག་པོ་ད་ལྟ་ར་ཤི་ཡ། ཨ་ནི་ད་ལྟ་བོད་ཡིག་དེ་འདྲའི་མི་རིགས་དེ་འདྲས་ལ་ཡང་བོད་ཡིག་བེད་ད་སྦྱོང་བརྡར་དེ་ཚོ་སྤྲད་བྱས་ཡང་དེ་ཚོ་ད་ལྟ་མ་འོངས་པ་སྨན་རྩིས་ཁང་ལས་ཀ་བྱེད་མིན་ལ་མ་ལྟོས་པའི་ཁོ་རང་ཚོ་ལུང་པ་ལ་ཕར་ཕྱིན་བྱས་ད་ལྟ་བོད་སྨན་ལག་ལེན་བསྟར་ཡག་གི་ད་ལྟ་ཞབས་བཀྱག་དེ་ཚོ་དེ་ཡོད་བསྡད་པ་རེད། ད་ལྟ་ད་ལོ་ཡིན་ན་སོག་པོའི་ད་ལྟ་སོག་པོ་དང་ད་ལྟ་དེ་ར་ཤི་ཡ་ཀལ་མིག་དེ་ཚོ་ནས་ད་ལྟ་ཞབས་བཀྱག་གཉིས་ཡོད། ད་ལྟ་སྤུ་གུ་ཡོད་བསྡད་པ་རེད། དེ་ཚོ་བྱས་དེ་སྦྱོང་བརྡར་འདྲ་བོ་ཕྱི་རྒྱལ་ཚོ་ལ་ཡང་སྦྱོང་བརྡར་ཅིག་སྤྲད་ཡ་འདྲ་བོ་དང་ཡང་བོད་རིགས་དེ་ཚོ་ལ་ཡང་སྦྱོང་བརྡར་དེ་ཅིག་སློབ་སྦྱོང་གི་ལས་གཞི་ཅིག་རྡ་རམ་ས་ལ་ལ་ཁོ་རང་མུ་མཐུད་ནས་བསྡད་ཀྱི་རེད་ལོ། ལགས་སོ། ད་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་སྨན་རྩིས་སློབ་གྲྭ་ཆེན་པོ་གསར་པ་དེ་བཙུགས་པའི་རྗེས་ལ་ཡ་སློབ་ཕྲུག་ཚང་མ་བོད་པ་ཆགས་ཀྱི་རེད་པས། ད་དཔེར་ན་སློབ་གྲྭ་དེ་ལས་མ་འོངས་པ་ལ་ལས་འཆར་གྲུབ་པའི་རྗེས་ལ་འཛུལ་ཞུགས་གནང་མཁན་གྱི་འཆར་གཞི་དེ་འདྲ་ཡོད་པ་ཡིན་ན། དམིགས་པ་དེ་སུ་འཛིན་གནང་ཡ་རེད། ཨ་ནི་ཆ་རྐྱེན་འདྲ་པོ་ག་རེ་ག་རེ་ཚང་པ་ཡིན་ན་སློབ་གྲྭ་དེ་ནང་ཚུད་གནང་གི་ཡོད་རེད། ད་ཆ་རྐྱེན་མ་གི་དེ་ཆ་རྐྱེན་ད་ལྟ་ནང་བཞིན་འདྲ་པོ་ཅིག་དཔེར་ན་ཧི་མ་ལ་ཡའི་རི་རྒྱུད་དེ་རྐུབ་བཀྱག་གཉིས་ཡོད་རེད། དེ་ཡིག་ཚད་དེ་ཚོ་ད་ཤེས་ཚད་དེ་ཚོ་མཐོ་རུ་གཏང་དགོས་ཚེ་ད་ལོ་རྐུབ་བཀྱག་གཅིག་སྟོང་པ་དེ་འདུག་སེ་བསྡད་ཡོད་རེད། ཁོ་ཚོས་སྦེང་ལོར་མ་གི་ད་བོད་རིགས་སློབ་ཕྲུག་མང་པོའི་མཉམ་པོ་ཧི་མ་ལ་ཡ་དང་ཞབས་བཀྱག་ཚད་ཅིག་ཁོ་རང་ཚོ་གནས་ཚད་འདི་ལོངས་ཀྱི་ཡོད་ན་ཏོག་ཙམ་སྤྲད་ན་མ་གཏོགས་ཡང་མ་གིའི་སློབ་སྦྱོང་ཡག་ག་རུ་ཅིག་དམིགས་བསལ་རུ་ཡིན་དེ་ང་ཚོས་དེ་ག་སུ་རེད། དཀའ་ངལ་དེ་མེད་པ་བྱས་ད་བོད་རིགས་མཉམ་པོ་རྐུབ་བཀྱག་གཞན་པ་ཏོག་ཏོག་ཙམ་སྤྲད་ཀྱི་རེད། རེད་དེ་ཡང་རྡ་རམ་ས་ལ་ད་ལྟ་དེ་བྱས་དེ་ཡང་སློབ་སྦྱོང་དེ་ཚད་ལྡན་པའི་བོད་ཡིག་ཁོ་རང་དེ་སྦྱངས་བྱས་ད་དེ་ང་ཚོས་ད་དེ་ཚོ་ལོ་7ཙམ་དེ་འདྲའི་བསྡད་དགོས་བྱེད་ཀྱི་རེད། ཁོ་ཟེར་དུས་ད་ལྟ་ཅིག་ཧི་མ་ལ་ཡ་གི་དེ་ཧི་མ་ལ་ཡ་གི་མངའ་སྡེ་བདུན་དེ་ཚོ་དཔེར་ན་ཞབས་བཀྱག་གསུམ་གསུམ་ཕུལ་བས་ན་མི་21ད་ག་རང་འགྲོ་དེ་ཨ་ནི་ད་ལྟ་འབྲུག་ནས་ད་ལྟ་ད་ཕེབས་ཡ་གི་ད་དེ་ཡོང་སའི་ཨ་ནི་བལ་ཡུལ་དང་ད་དེ་ཚོ་ང་ཚོ་བརྩི་གི་བ་རེད། ཨ་ནི་སོག་པོ་དང་ད་དེ་ཚོ་བརྩིས་བྱས་ཕྱི་རྒྱལ་མི་ད་ལྟ་ད་རྒྱལ་སྤྱིའི་ནང་ལ་ད་བོད་སྨན་ ཅིག་གང་ལྟར་ཅིག་ཁྱབ་གདལ་འགྲོ་ཡ་གི་ད་དེ་རུ་ཅིག་འབད་བརྩོན་དེ་རུ་ཅིག་རེད་ལོ། སྤྱིར་བཏང་ནས་སྨན་རྩིས་ཀྱི་མཐོ་སློབ་ནང་ལ་ཡ་སློབ་སྦྱོང་གནང་གི་ཡིན་གསུང་མཁན། ཡིག་ཚད་བཏང་གི་ཡིན་གསུང་མཁན། ད་ལྟ་བར་དུ་ལོ་ལྟར་གྱི་གནས་སྟངས་བྱས་པ་ཡིན་ན་མང་ལོས་ཙམ་ཡོད་རེད། འཚང་ཁ་ཤིག་ཤིག་ར་ཅིག་རེད། ག་འདྲ་རེད་གནས་སྟངས་དེ། ཨོ་འཚང་ཁ་ཤིག་ཤིག་ཡོད་རེད། དཔེར་ན་བོད་པའི་ད་ལྟ་དེ་ཞབས་བཀྱག་20། བུ་10་དང་བུ་མོ་10། དེ་ཚོ་ནང་བུ་60་ཙམ། བུ་མོ་60་ཙམ། 70་ཙམ་དེ་འདྲས་ཡིག་ཚད་བཏང་ཡོང་མཁན། གང་ལྟར་གཅིག་ཡར་ཚུད་ན་ལྔ་མར་བུད་འགྲོ་དགོས་རེད་བ། དེ་འདྲས་ད་ལོ་ལྟར་དེ་ཅིག་དེ་ད་ག་ནང་བཞིན་ཁོ་རང་ཚོའི་ད་ཤེས་རིག་ལས་ཁུངས་དང་བོད་ཕྲུག་ཁྱིམ་སྡེ་དང་སློབ་ཡོན་བྱེད་མཁན་མང་པོ་ཡོད་རེད། ཅིག་བོད་སྨན་ད་ལྟ་ཅིག་སྨན་རྩིས་ཁང་ལ་ཅིག་སློབ་སྦྱོང་བྱེད་མཁན་དེ་ཚོ་སློབ་ཡོན་དུ་ཕུལ་བ་ཡིན་ན་རྒྱ་གར་དུ་མཐོ་སློབ་ལ་ནི་གོང་དེ་ཆུང་གི་རེད། ཨེམ་ཆི་དགའ་རོགས་ཅིག་ཐོན་པ་ཡིན་ན་སྤྱི་སྒེར་གཉིས་ཆ་ལ་ཕན་ཐོགས་ཆེན་པོ་བྱེད་ཀྱི་སོང་། དེ་སོང་དུས་ད་ལྟ་འཛུལ་མཁན་ཞེ་དྲག་ག་ཚོད་འཚང་ཁ་ཤིག་ཤིག་རེད། དེ་ཟླ་ཉིན་ནས་ང་ཚོས་དེ་ཤེས་ཚད་དེ། དེ་ཡ་ག་ཚོད་རེད། དེ་འཛུལ་ཡས་ཀྱི་ཚད་དེ་མཐོ་རུ་གཏང་དགོས་སུ་གདམ་སྟངས་གཉིས་བྱེད་དགོས་རེད། དང་པོ་ཡིག་ཚད་ཅིག་བཏང་ནས་སྤུ་གུ་60་ནང་ནས་སྤུ་གུ་བུ་20། བུ་མོ་20་ཡར་བདམས། དེ་ང་ཚོས་རྩེ་ཏོག་དེ་དེ་ཚོ་སློབ་སྦྱོང་སྤྲད་ག་ཚོད་དེ་བྱས་བྱས་ཡང་ངག་རྒྱུགས་དང་དེ་འདྲའི་ཐོག་ནས་ཨ་ནི་བུ་10། བུ་མོ་10་འདུག་བདམས། དེའི་འཕྲོས་དེ་ཁོ་རང་ཚོ་ད་ས་གནས་སོ་སོ་ཕར་ལོག་འགྲོ་དགོས་རེད་བ། དེ་འདྲའི་སི་དེ་བྱས་ད་ཧི་མ་ལ་ཡ། ཅིག་རིགས་ཅན་དེ་ཚོ་ཞབས་བཀྱག་གཉིས་མ་ཤེས་ཡོད་མ་ཡོང་མཁན་གཉིས་མ་ཚུད་མེད་དུ་ཞེ་དྲག་ཨ་ནི་ར་ཤི་ཡ་གི་དེ་ཚོ་ད་ཁོ་ཚོ་ཡིག་ཚད་གཏོང་སྟངས་གཅིག་ལ་ཐག་ཆོད་འགྲོ་བ་རེད། ལགས་སོ། ད་ལས་འཆར་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསོལ་རས་རྒྱ་གར་སྒོར་མོ་200,000་ཅིག་གནང་བ་རེད། རྒྱ་གར་དབུས་གཞུང་ནས་ལོ་ལྟར་རེ་བཞིན་333,000་གནང་གི་ཡོད་གསུངས་རེད། ཁྱོན་ཡོངས་ནས་ད་འགྲོ་སོང་དང་ཨ་ནི་ལས་འཆར་འདི་སྒྲུབ་ཡག་གི་འཆར་གཞི་ནང་ལོ་ག་ཚོད་ཙམ་ནང་སྒྲུབ་ཡག་གི་འཆར་གཞི་ཡིན་ན་དེ་ད་སྐར་མ་གཅིག་ལས་མི་འདུག་དེ་ངོ་སྤྲོད་ཞིག་གནང་རོགས། ལགས་རེད། ད་ད་ལྟ་ང་ཚོའི་མཐོ་སློབ་འདི་ཟླ་བ་18 20་དེ་འདྲའི་ནང་གྲུབ་ཡག་གི་འདི་བྱེད་དགོས། དེ་བཟོས་དུས་ད་ལྟ་མ་ག་ལས་གཞི་ད་འགོ་ཡི་བཙུགས་ཚར་བ་རེད། ཨར་ལས་ཀྱི་དེ་འདྲ་ལས་གཞི་དེ་ད་ལྟ་བོད་མི་སངས་རྒྱས་བཅོམ་པའི་དེ་འདུག་གནང་བ་དང་དེ་བྱས་བྱས་དེ་མཐོ་སློབ་འདི་མགྱོགས་པོ་ཚར་འགྲོ་གི་རེད་ལོ། ལགས་སོ། ཨ་ནི་ཁྱོན་ཡོངས་པའི་འགྲོ་སོང་དེ་ག་ཚོད་ཙམ་འགྲོ་གནང་གི་ཡོད་ན། ཚོང་རོམ་པའི་ད་མཐོ་སློབ་ཁོ་རང་ལ་ད་ལྟ་ས་ཡ་500་དེ་འདྲ་ཅིག་རེད། ད་མ་གིར་ད་ལྟ་ང་ཚོའི་མཐོ་སློབ་སྨན་བཅོས་དེ་ནས་ལས་ཤག་ཅིག་དང་དེ་ཚོ་ལ་ས་ཡ་1000་ཙམ་གྱི་རྩིས་རྒྱག་དགོས་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་བ་དང་ཨ་ནི་དེ་འདྲ་རྒྱ་གར་གཞུང་གིས་ད་ལྟ་ལོ་གསུམ་གྱི་དེ་བྱས་པ་ཡིན་ན། ད་བརྒྱ་ཆ་20 21་སོ་ཆོ་དེ་ནས་དེ་བྱས་རེད། ཨ་ནི་སྨན་རྩིས་ཁང་རང་གི་ད་ཅིག་ཕྱག་དངུལ་ནས་ད་ཏོག་ཙམ་ཏོག་ཙམ་བཏང་ཡས་དང་། ད་ལྟ་བོད་མིའི་སྒྲིག་འཛུགས་ནས་ད་ལྟ་བར་དུ་ང་ཚོས་ཕྱག་དངུལ་བསྐྱོན་ཞུ་མ་མྱོང་། ལོ་ལྟར་ད་ལྟ་40,000་ཙམ་ 60,000་ཙམ་ 2013 14་དང་ང་ཚོས་70,000་བོད་མིའི་ད་སྒྲིག་འཛུགས་ཀྱི་ད་ལྟ་ནང་སྲིད་འཕྲོད་བསྟེན་ཤེས་རིག་དང་ཆོས་རིག་གི་ལས་དོན་ཐོག་ལ་ཕར་ཞལ་འདེབས་ད་འདི་འདྲ་ཚོ་ཕུལ་ཡོད་རེད། ད་ད་ལྟ་ང་ཚོ་མ་གིར་ལས་གཞི་ཆེན་པོ་ཅིག་ཡོད་བསྡད་དུས་དེའི་ཐོག་ལ། ལགས་སོ། ད་ལྟ་བོད་མིའི་སྒྲིག་འཛུགས་ནས་ཏོག་ཞུ་ཡས་ཀྱི་དེ་བྱེད་ཀྱི་ཡོད་ལོ། ལགས་སོ། ཚང་མ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། ཨ་ནི་ད་རིང་ལས་རིམ་དུས་ཚོད་ད་ག་རྫོགས་སོང་། ཐུགས་རྗེ་གནང་ཞུ་གི་ཡིན། ལགས་ཐུགས་རྗེ་གནང་། ཐུགས་རྗེ། ལགས་སོ། ང་ཚོ་གོང་བཅར་འདྲི་ཞུ་ས་ནི་དབུས་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་རེད། ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་ནང་ལ་ཡ། དབུས་བོད་མིའི་སྒྲིག་འཛུགས་ཀྱི་ན་གཞོན་འགོ་ཁྲིད་ཟབ་སྦྱོང་དང་ད་ག་ནང་བཞིན་བོད་ནང་མཐོ་སློབ་ཁག་གི་རྒྱུགས་སྤྲོད་རྣམས་དྲང་བདེན་ཡོད་མིན་དང་སློབ་ཕྲུག་གི་མདུན་ལམ་སོགས་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན་པས་གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་གནང་རོགས་གནང་། ཐུགས་རྗེ་གནང་།